སྐུ་ངོ་པད་མ་ཚེ་རིང་ག་རེ་བྱས་སོང་། སྐུ་ངོ་པད་མ་ཚེ་རིང་གིས་སྒོར་མོ་10ལོན་ཡོད་དུས་ཙང་ནས་ཕར་རྒྱུག་ལ་ནི་མོ་ཊའི་ལམ་ཁ་འབུད་རྒྱག་བཏང་རེད། སྒོར་མོ་10ལོན་ག་འགྲོ་ནི། ཁྱོད་སྒོར་མོ་10ལོན་ནས་ལས་སྒོར་མོ་10ཅིག་སྤྲད་ཐུབ་མ་ཟད། ལས་ཀ་ག་རེ་བྱེད་མེད་ལ་བོད་པའི་ཞབས་འདེགས་ཞུ་དགོས་ལ་ནི། བོད་པའི་སྤྱི་ཚོགས་ནང་ང་ཚོ་སློང་མཁན་མེད་ལ་ནི་འདི་སྐད་བཤད་པ། ཨ་ལས། རེད་འོང་། མོ་ཊ་ལམ་ཁ་ལ་འབུད་རྒྱག་བརྒྱབ་སོང་། ཨོ་མོ་ཊའི་ལམ་ཁ་འབུད་རྒྱག་བཏང་དེ་ཚོ་ག་རི་བ་ལ་རྫི་རོ་བྱས་པ། མོ་ཊ་རྫི་རོ་བྱས་སོང་། ཨོ། ཞེ་ན་ལ་ཆོས་རེད། དེ་ས་ཡར་ཡོང་མཁན་ཚང་མ་ཊེག་སི་འདི་རེད་ཆེན་པོ་རེད་གང་ག་ཨ་ལས་ལས་ལས། མི་གཞན་པ་ཚོ་སྐྱབས་རེད་མ་གཞི་ས་ཡར་ཕར་བཞག་བཞག་ཚང་མ་གཞན་པ་ཚོ་རྡུང་བསད་བཞག་རེད་མོ་ཊ། རྡུང་ནི་མོ་ཊ་གཞན་དག་གི་རྡུང་ནི་བསད་བཞག་ཉེན་ཁ་འདུག་དེ་ག་དུས་རེད། ཉི་མ་གསུམ་བཅུའི་དུས་དྲན་སྐབས་ སུ། གསུམ་བཅུའི་དུས་དྲན་སྐབས་སུ་ཨེ། ཨོ་ཙི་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 ཨོ་ཙི། ཡ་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 ཡ། ལོ་ག་ཚོད་འགྲོ་སོང་། ལོ་ག་ཚོད་འགྲོ་སོང་། ཤར་ཕྱོགས་དེ་དུས་ཚོད་མ་སླེབས་སྔོན་ལ། ཤར་ཕྱོགས་དུས་ཚོད་མ་སླེབས་སྔོན་ལ། ཤར་ཕྱོགས་ཀྱི་དུས་ཚོད་མ་སླེབས་སྔོན་ལ། ཁྱོད་ཤར་ཕྱོགས་ག་རེ་ད། ཆར་དུས། ཆར་དུས་ཨེ། གོ་འདུག་གོ་འདུག་ཆར་དུས་ཨེ། ཨ་ལེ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 ། ད་ལོའི་ལོ་ལ་རེད། སྔོན་མ་ལོ་ལ་རེད། སྔོན་མ་ལོ་རེད་བ། 2021་རེད་བ། ཨ་ཧ། སྲིད་སྐྱོང་ཆགས་ཚར་རེད། སུ། སྤེན་པ་ཚེ་རིང་། ཆགས་ཚར་རོང་། སྲིད་སྐྱོང་ཆགས་ཚར་ནི་རེད་པས། ཆགས་ཚར་རོང་། སྒོར་མོ་10ཅིག་སྤྲད་ད་ལ་ནི་འབུད་རྒྱག་རྒྱག་ནི་མོ་ཊ་ལམ་ཁ་ལ་གཡུག་ཁོ་ཁྱོད་བསད་རོགས་བྱས་དཀོན་མཆོག་ཞུ་རེད་ད། བྱས་རོང་། དེ་ལ་དེ་དོན་དག་སུ་ཡག་ག་ལ་ནི་བློ་སེང་གེ་ཡ་བློ་སེང་གེ་དཔེ་ཆ་འདྲ་བོ་སྤྲད་སོང་། བློ་སེང་གེ་དཔེ་ཆ་སྤྲད་ཟེར། ཁོང་ལ་ལབ་ས་དུ་བ་ལ་སློང་མ་རེད་འདྲ་བོ་ལས་ཀ་འདྲ་བོ་ཞིག་ལ་བསླབ་བྱ་འདྲ་བོ་བྱས་འགྲོ། ཨ་ནི་ཅིག་བློ་སེང་གེ་ལ་ཅིག་སློང་ཚར་ཡིན་ཟེར་རེད། བློ་སེང་གེ་གི་དཔེ་ཆ་ཅིག་སྤྲད་བསླབ་བྱ་ཅིག་རྒྱབ་འགྲོ་ཟེར། ཁྱེད་རང་སློང་དེ་ནི་དེ་ནི་མེ་ཏོག་སྐྱེས་དེ་ནི་ཁུངས་འཁྱོལ་མ་ད་ལབ་སོང་། ལས་ཀ་བྱས་ཏག་ཏག་འགྲོ། ཨ་ལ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 ། ང་ཚོ་ནས་ཕུང་པོ་ནས་སྡུག་ག་རེ་གི་ཁྱོད་ཚོ་བྱས་མ་ཐུབ་ག་རེ་ལབ་སོང་། ངས་ལབ་ཡིན་པ་ཟ་ཁང་ནང་ད་ཕོར་པ་བཀྲུ་མཁན་ད་ཚང་མ་བོད་པའི་ཟ་ཁང་ནང་པུ་ར་རྒྱ་གར་གཡོག་པོ་བྱས་ང་ཚོ་ལས་ཀ་བྱས་མེད་ལ་པིས་ལབ་ཡིན་པ། ཏི་སི་བི་ཟ་ཁང་དེ་ལས་ཕོར་པ་བཀྲུ་བའི་སྐད་ཆ་མོ་ག་ལ་མ་ཁྱེད་རང་མ་ཕེབས་རོགས་བྱེད། ཨ་ལས། ང་ཚོ་རྒྱ་གར་ལས་ཀ་བྱེད་མི་ཡོད་མོ་ག་ལབ་སོང་། ཨ་ལས་ལས། ཨ་ལས་སོང་ང་འགྲོ་གི་ལབ་ཡིན་པ་ད་ལས་ཀ་བྱས་མེད། རོ་རོ་རོ་རོ། བྱས་གོ་ར་མི་འདུག་ཡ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 ། ཚང་མ་ཞུས་ཚར།